བྱས་ཙང་རྣམ་རྟོག་གི་སྒྲོ་བཏགས་ཡག་གི་གཞི་མ་རུ་ཁོ། ཡུལ་དོན་གྱི་ངོས་ནས་ཡོད་པ་ཅིག་སྣང་བ་ལྟར་དུ་ཞེན་པའི་དབང་གིས་ཨེ་ནི། བཟང་ངན་བདེ་སྡུག་གི་སྒྲོ་བཏགས་ཡག་དེ་ཡོང་གི་ཡོད་རེད་པ། བྱས་ཙང་ཀ་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཟེར་ད་དེ་གི་མ་གཞི་སེམས་ཙམ་པས་འདི་ཕྱི་དོན་བཀག་ཡག་དེ་གི་ཕྱི་རོལ་གྱི་ཆོས་དེ་ཡིན་ཏེ་གཅིག་གི་སྣང་ཡང་སྣང་བ་ལྟར་དུ་གྲུབ་མེད་པ། ཨ་ནི་ཕྱི་རོལ་དོན་དུ་གྲུབ་པ་མེད་བསམ་པ་དེ་གི་ཕྲན་བུ་ད་ཕན་གི་རེད་དེ། ད་གིན་ལབ་པ་ནང་བཞིན་རེད། ནང་འཛིན་པའི་ཉམས་མྱོང་ཐོག་ལ་དེ་ཨ་ནི་ནུས་པ་ཐོན་ཡག་ཁག་པོ་ཞེ་དྲག་རེད། ཟེར་ད་དབུ་མ་པས་ཕྱི་ནང་གི་ཆོས་གཟུང་འཛིན་གཉིས་ཀྱིས་བསྡུས་པའི་ཆོས་ཐམས་ཅད་ལོ་ཨ་ནི་བདེན་པར་མ་གྲུབ་པ་དེའི་ནང་ཚན་ནས་དོན་གྱི་ངོས་ནས་གྲུབ་མེད་གསུངས་དུས་ཙང་ནས་ཨ་ནི་དགག་བྱ་དད་པ་དབང་ཤེས་ལ་སྣང་ཟེར་ཡག་དེ་གསུངས་ཡོང་དུས། དཔེར་ན་ང་ཆ་བཞག་ན། དེ་དབུ་མའི་ལྟ་བ་ལ་ཡ་ཅིག་དོ་སྣང་རབ་བྱས་ནས་གཙོ་བོ་རྒན་དངོས་གྲུབ་ཚོགས་གཉིས་ཀྱི་བཀའ་དྲིན་ཡིན། དངོས་གྲུབ་ཚོགས་གཉིས་ཁོ་རང་སྟོང་ཉིད་ཀྱི་ལྟ་བ་ལ་ཞེ་པོ་ཅིག་དེ་ཡོད་རེད། ཐུགས་སྣང་ཞེ་པོ་ཅིག་ཡོད་རེད། ཨ་ནི་ང་གཉིས་ཡིན་ད་ཁོང་གིས་ཡིན་ག་ད་དྲིན་ལ་བརྟེན་ནས་ང་ཡིན་དབུ་མའི་ལྟ་བ་ལ་ཡ་དོ་སྣང་རབ་ཅིག་སླེབས་པ་རེད། ད་ལོ་60་ཕྱིན་ཞིག་འདུག་བ། དབུ་མའི་ལྟ་བ་ལ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས། ང་ཉམས་མྱོང་ཞེ་པོ་ད་དབུ་མའི་ལྟ་བ་རྟོགས་ཡོད་ད་ཟེར་གི་མེད་དེ། ག་ལ་གང་འཚམ་གྱི་གོམ་པ་དང་མ་སོང་ནས་གོམ་པ་དང་པོ་གོམ་པ་གཉིས་པ་གོམ་པ་གསུམ་པ་འདུག་ཟེར་ཡ་ངས་དགོད་རོགས་གོམ་པ་སྤོས་བཞག་རེད་བ། ཐོག་མར་ང་མེད་བསམ་པ་དེ་ང་རྦད་དེ་ངེས་པ་ཞེ་པོ་ཞིག་རྙེད་ནས་ད་ང་མི་འདུག་བསམ་པ་ཅིག་བློ་ལ་ཞེ་པོ་ཤར་མྱོང་། ཡིན་ནའི་ཕུང་སོགས་སྒང་ལ། དེ་འདྲའི་གི་ཡང་ཕུང་སོགས་དོན་གྱི་ངོས་ནས་མ་གྲུབ་པ་དེ་བློ་ལ་མ་ཤར་དུས་དེ་ག་ཙམ་གྱི་ནུས་པ་མི་འདུག་ག་ད་གཟུང་འཛིན་གྱིས་བསྡུས་པའི་ཆོས་ཐམས་ཅད་ལོ། ཨེ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་ཅིག་བློ་ལ་ཅིག་སླེབས། མིང་རྐྱང་བཏགས་ཡོད་ཙམ་ཟེར་ཡ་དེ་གི་ད་གོ་བ་རོ། ད་ཕལ་ཆེར་ལོ་བཅུ་གྲངས་ཕྱིན་ཡོད་རེད། ད་དེའི་གོ་བ་རོ་འདུག་སླེབས་ཡོང་དུས། སེམས་ལ་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་སེམས་ལ་འགྱུར་བ་འགྲོ་ས་བྱང་ཆུབ་ཀྱི་སེམས་དང་དེ་ཚོའི་གྲས་ལ་རྒྱབ་རྟེན་ཕྱིན་བྱས་ཤུགས་ཆེ་རུ་ཕྱིན། ཤེས་སོང་ང་། ད་སེམས་ཅན་སྡུག་བསྔལ་གྱིས་མནར་བསྡད་པའི་སྡུག་བསྔལ་དེ་མ་རིག་པའི་དབང་གིས་བྱུང་བ་ཡིན་དུས་ཙང་ནས་མ་རིག་པ་དེ་ལོག་ཤེས་ཡིན་པ་དེ་ལ་གཉེན་པོ་སྟོབས་ལྡན་ཡོད་པ་དེ་འདྲེན་རུང་ཡིན་པ་ཞིག་མཐོང་ཡོང་དུས་ཙང་ནས། ལོག་ཤེས་གཅིག་གི་གཞན་དབང་ལ་ཕྱིན་བྱས་སྡུག་བསྔལ་དེ་ཡིད་དེ་ད་མྱང་བསྡད་ཀྱི་བསམ་དྲན་ཡོང་དུས། སྐྱབས་འདོད་ཀྱི་སྙིང་རྗེ་དང་བྲལ་འདོད་ཀྱི་སྙིང་རྗེ་ཟེར་དེ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་བ། ཤེས་སོང་ང་། ཙང་ཉན་རང་ཚོའི་སྙིང་རྗེ་དང་བྱང་ཆུབ་སེམས་དཔའི་སྙིང་རྗེ་ལ་སྙིང་སྟོབས་ཆེ་ཆུང་གི་ཁྱད་པར་ཡོད་དེ། ད་སྟོང་ཉིད་ཀྱི་ལྟ་བ་དེ་འབྲེལ་བ་ཞེ་པོ་ཡོད་ས་རེད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ག་འདྲ་ད་ངས་སྡོམ་འདི་དེ་ཡིན། ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པ་རྡུལ་ཙམ་ཡང་མེད་པ་ཅིག་གི་ལྟ་བ་ཅིག་ཐོས་བྱུང་གི་གོ་བ་སྐྱེས་བསམ་བྱུང་གི་ངེས་པ་རྙེད་པ་ཅིག་བྱུང་བ་ཡིན་ན། ཨེ་ནི། ག་ཤོག་རེད་ཕ་གི་བདག་འཛིན་ཕྲ་རགས་ག་འདྲ་ཅིག་ནས་མངོན་གྱུར་བ་ཡོང་ཐུབ་ཡ་མེད་མཁན་ཅིག་དེ་གསལ་པོ་ཞིག་རེད། ད་དབུ་མ་རང་རྒྱུད་པས་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པས་སྟོང་བ་ཅིག་ཐོས་བྱུང་གི་ངེས་ཐོས་བྱུང་གི་གོ་བསམ་བྱུང་གི་ངེས་པ་རྙེད་བསྡད་པ་ཞིག་ཡིན་ན་ཡང་། དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་དུས་ཙང་ནས་སྣང་བ་ལྟར་དུ་གྲུབ་པར་འཛིན་པའི་འཛིན་པ་དེ་བསྡད་ཡོད་རེད་བ། དེའི་དབང་གིས་ཡང་ཆགས་སྡང་ཅིག་སླེབས་འདུག་བ། ད་དེའི་དབུ་མ་དགོངས་པ་རབ་གསལ་ནང་ལོགས་ལ་ཡང་ཆགས་སྡང་ཕྲ་རགས་གཉིས་གསུང་གི་འདུག་བ། བདེན་འཛིན་ཕྲ་མོས་དྲངས་པའི་ཆགས་སྡང་གཅིག་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་དྲངས་པའི་ཆགས་སྡང་རགས་པ་གཅིག་ཐོན་ཡོང་གི་འདུག་བ། བྱས་ཙང་བ་དེ་འདྲ་ཡིན་དུས་དེའི་དེ་འདུག་བསམ་བློ་གཏོང་དང་། དེ་ང་ཉམས་མྱོང་ཞེ་དྲག་ད་ཡོད་མ་རེད་དེ། ཡིན་ནའི་ཉམས་མྱོང་ག་ལ་གང་འཚམ་ཡོད་པ་དེའི་ཐོག་ནས་འོ་ད་དངོས་གནས་ཐ་སྙད་དུ་ཡང་རང་མཚན་ཁེགས་པའི་ལྟ་བ་འདི་མ་བྱུང་ན། ཨེ་ནི། ལྟ་བ་གཞན་དག་འདི་ཕ་གི་ཞུ་ཡག་གི་དཔེར་ན་རང་རྒྱུད་པའི་ལྟ་བ་དེ་ག་སོགས་རུ་ཕ་གི་ག་སོགས་ཐོས་བསམ་སྒོམ་གསུམ་བྱས་ནས་ཐོས་བྱུང་གི་ཤེས་རབ་ཀྱིས་བསམ་བྱུང་གི་ཤེས་རབ་ཀྱི་ངེས་པ་རྙེད་བསྡད་པ་ཡོད་པ་ཡིན་ན་ཡང་། བདེན་འཛིན་སྣང་བ་ལྟར་དུ་གྲུབ་པར་ཞེན་པའི་འཛིན་པ་དེས་དྲངས་པའི་ཆགས་སྡང་འདི་མངོན་གྱུར་བ་སྐྱེ་ཐུབ་འདུག་བ། འདུག་ག་བྱས་ཙང་ཁོ་དངོས་གནས་དྲང་གནས་ཀྱི་ང་ཚོ་ད་ང་ཚོ་སྡུག་པོ་བཏང་མཁན་འདི་ཉོན་མོངས་རེད་འདུག་ག་ཉོན་མོངས་ཀྱི་རྩ་བ་འདི་བདེན་འཛིན་རེད་འདུག་ག་བདེན་འཛིན་ཕྲ་རགས་མང་པོ་ཡོད་པའི་ནང་གི་བདེན་འཛིན་ཕྲ་མོ་དེ་གི་བཟོ་ལྟ་བཟོ་ཐུབ་ན། ཨེ་ནི་བདེན་འཛིན་རགས་པ་དེ་དེ་རང་བཞིན་གྱི་བར་ད་ཁོ་ཨེ་ནི་ཤུགས་ཆག་འགྲོ་ཡ་ཅིག་ད་ཨེ་ནི་ཕར་ཡོང་ཡ་ཡོད་མ་རེད། ཨ་ནི་ཉོན་མོངས་བདེན་འཛིན་གྱིས་དྲངས་པའི་ཉོན་མོངས་དེ་དེ་ཤུགས་ཆུང་འགྲོ་ཡ་ད་བརྒྱ་ཆ་100་ཐམ་པ་རེད་ཤག་ཤེས་སོང་། ངས་ནམ་རྒྱུན་ཕྱེད་ཀ་འབོ་ཤོག་ཅེས་རེད། ཡང་ཕྱེད་ཀ་མངོན་པའི་ང་རྒྱལ་ཡང་མེད་འགྲོ། ཕལ་ཆེར་ད་ངའི་རྒྱུད་ལ་ཡ་སྟོང་ཉིད་ཀྱི་གོ་བ་རུ་གོ་རུ་སླེབས་པའི་རྗེས་ནས་འདོད་པའི་ཉོན་མོངས་ཧ་ལམ་སྐྱེ་ཡ་མེད་པའི་བཟོ་ཞིག་ཕལ་ཆེར་འདུག་བ། དེ་འདོད་པའི་ཉོན་མོངས་མ་སྐྱེ་ཡ་དེ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་བསྒོམས་ནས་འདོད་ཉོན་མངོན་གྱུར་བ་མགོ་གནོན་པ་མ་རེད། སྟོང་ཉིད་བསྒོམས་ནས་འདོད་ཉོན་མངོན་གྱུར་བ་དེ་དེ་ག་རོ་མ་ཤུགས་ཆེར་ཤུགས་ཆུང་ཕྱིན་པའི་བཟོ་འདྲ་ཅིག་འདི་ལྟ་ཏན་ཏན་འདུག་ཤེས་སོང་བ། དེ་ཁྱེད་རང་ཚོ་ང་ཚོ་གཅིག་པ་རེད་བ། ང་ཚོ་མི་གཅིག་པ་རེད་བ། མིའི་རྣམ་དཔྱོད་ཡོད་པ་གཅིག་པ་རེད་བ། དཔེ་ཆ་དེ་ཡི་དེ་ང་ཚོ་ལྟ་ཡ་ཡོད་པ་གཅིག་པ་རེད་བ། ད་ཡག་པོ་བསམ་བློ་གཏོང་དང་། ཏན་ཏན་སེམས་ལ་འགྱུར་བ་འགྲོ་ཡ་གཅིག་དང་། སེམས་ལ་འགྱུར་བ་ཕྱིན་པའི་རྐྱེན་གྱིས་སེམས་སྐྱིད་རུ་འགྲོ་ཡ། ཏན་ཏན་ཁྱད་པར་འདུག།